མི་ཐོབ་ནི། མཐོང་ཆོས་བརྩོན་འགྲུས་རྩོམ་དང་མི་རྩོམ་ལ་རག་ལས། དེ་ནི་མཐོང་འདོད་ཡོད་མེད་ལ་རག་ལས། དེ་ནི་མཐོང་བྱ་ཡི་སྒྲུབ་པའི་ཡོན་ཏན་རྣམས་ལྷན་དུ་མཐོང་བའི་དད་པ་ཡོད་མེད་ལ་རག་ལས་པས་སོ། དད་པ་དཀར་ཆོས་ཀུན་གྱི་རྩ་བ་བསྔགས་པའི་རྒྱུ་མཚན་དཔྱིས་ཕྱིན་པ་ནི་དེ་ལྟར་རོ་གསུངས་པ་སྟེ། དད་པ་དེ་ནི་དམ་པའི་ཆོས། དཀར་ཆོས་དགེ་བ་ཀུན་གྱི་རྩ་བ་དེ་དད་པ་ཡིན་གསུངས་པ། དད་པ། དད་པ་ཟེར་ཡ་དེ་ལ་སྤྱིར་བཏང་ནི་རྨོངས་པའི་དད་པ། རྒྱུ་མཚན་གྱི་དད་པ། ཡིད་ཆེས་པའི་དད་པ་ཟེར་དེ་འདྲ་ཡོད་རེད་བ། དེའི་ནང་ནས་ཀྱང་ཡིད་ཆེས་པའི་དད་པ། ཡིད་ཆེས་པའི་དད་པ་ད་ལྟ་དེ། དད་པ་དེ་ནི་དད་པ་དཀར་ཆོས་ཀུན་གྱི་རྩ་བ་བསྔགས་པའི་རྒྱུ་མཚན་ཡང་དཔྱིས་ཕྱིན་པ་ནི་དེ་ལྟར་རོ་ཟེར་ཏེ། ཤེས་ནས་དད་པ་ཟེར། ཨོ་ཚུལ་ཅི་ལ་འདི་རིགས་དང་དེ་དགེ་བའི་ཆོས་ཀྱི་འབྲས་བུ་ཐོབ་དང་མ་ཐོབ་དེ་བརྩོན་འགྲུས་ལ་རག་ལས། བརྩོན་འགྲུས་རྩོམ་མ་རྩོམ་ལ་རག་ལས། བརྩོན་འགྲུས་རྩོམ་མ་རྩོམ་ཟེར་དེ་ཡང་ཨ་ནི། དེ་འདྲ་བའི་དགེ་བའི་ཆོས་དེ་རང་གི་ལ་ཐོབ་འདོད་ཡོད་མེད་ལ་རག་ལས། ཐོབ་འདོད་ཡོད་མེད་དེ་ག་རང་གིས་ཤེས་དགོས་རེད་ན་ཐོབ་བྱ་གི་འབྲས་བུའི་ཡོན་ཏན་དེ། ཡོན་ཏན་ལ་རག་དེ་རེད། དེ་གི་ནི་ཐོབ་བྱ་ཆོས་ཀྱི་ཕན་ཡོན་དེ་མཐོང་བའི་ཕན་ཡོན་དེ་རེད་བ། འོ་དེ་དད་པ་དེ་ལ་རག་ལས་དགོས་པ་རེད་ཟེར། དེ་སོང་ཙང་དེ་ལ་དཀར་པོ་ཀུན་གྱི་དད་པ་དཀར་ཆོས་དགེ་བ་ཀུན་གྱི་རྩ་བ་བསྔགས་པའི་རྒྱུ་མཚན་ཡང་དཔྱིས་ཕྱིན་དེ་ལྟར་རེད་ཟེར། སྤྱིར་དེ་ལྟར་ཡིན་ནའང་ཇི་ལྟར་བཤེས་གཉེན་བསྟེན་པ་ལའང་སྔོན་དུ་བསྟེན་པའི་ཕན་ཡོན་བསམ་དགོས་ཏེ་ཟེར། ཇི་ལྟར་དགེ་བའི་ཆོས་དཀར་ཆོས་དགེ་བའི་ཀུན་གྱི་ཡིན་ན་ད་དེ་ནང་བཞིན་ཇི་ལྟར་བཤེས་གཉེན་བསྟེན་ཚུལ་ལ་ཡང་ཅི་རེད་བ། སྔོན་དུ་བསྟེན་པའི་ཕན་ཡོན་དེ་བསམ་དགོས་ཏེ། ཕན་ཡོན་བསམ་དགོས་ཏེ། ཇི་ཙམ་གྱིས་བསྟེན་པའི་ཕན་ཡོན་མཐོང་བ་དེ་ཙམ་གྱིས་དེ་ལ་དད་པ་ཆེ། དད་པ་དེ་དེ་སྐྱེ་གི་རེད། དད་པ་སྐྱེ་ཞིང་ཇི་ཙམ་གྱིས་དད་པ་སྐྱེ་བ་དེ་ཙམ་གྱིས་བཤེས་གཉེན་དེ་ལ་བསྟེན་འདོད་ཀྱི་བློ་དེ་ཡང་སྐྱེ་གི་རེད། ཇི་ཙམ་གྱིས་བསྟེན་འདོད་བྱུང་བ་དེ་ཙམ་གྱིས་བསྟེན་ཤུགས་ཆེ་བ། ཆེ་བ་དང་གཞན་དུ་དེ་ལས་གོ་ལྡོག་ཏུ་འབྱུང་བའི་ཕྱིར་རོ་གསུངས་པ་རེད། དེ་ལྟར་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ་ཡིན་ན། སེམས་པའི་བསམ་བློ་དེ་ཇི་ཙམ་གྱིས་ཕན་ཡོན་ཇི་ཙམ་གྱིས་མཐོང་བ་ཡོད་ན་དེ་ཙམ་གྱིས་བཤེས་གཉེན་ལ་དད་པ་དེ་ཡང་ནི་སྐྱེ་བར་བྱེད། དད་པ་ཇི་ཙམ་ཆེ་བ་དེ་ཙམ་གྱིས་རང་གི་བློ་ལ་ནི་བསྟེན་འདོད་དེ་ཡང་ཡོང་བ། བསྟེན་འདོད་ཇི་ལྟར་བྱུང་བ་ན་དེ་ཙམ་གྱིས་ད་ཤུགས་འདྲ་པོ་ཅིག་རེད་བ། དང་བཤེས་གཉེན་བསྟེན་པའི་བློ་ཡི་དད་པའི་ཤུགས་འདྲ་པོ་དེ་དེ་ནང་བཞིན་གྱི་ནི་ཡོང་གི་རེད། དེ་ལྟར་མེད་ན་ནི་ད་དེ་ལས་ལྡོག་སྟེ་དེ་རེད་བ། དེ་ནང་བཞིན་གྱི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་མ་ཤེས་ན་ནི་དེ་ལ་ནི་དད་པ་དང་དེ་ཚོ་དེ་ཙམ་གྱིས་སྐྱེ་གི་མ་རེད། དེ་ཙམ་གྱིས་མི་སྐྱེ་ན་ནི་དེ་ལ་བསྟེན་འདོད་དེ་ཙམ་གྱིས་སྐྱེ་གི་མ་རེད། བསྟེན་འདོད་མེད་ན་དེ་ནི་བློ་ལ་དེ་འདྲ་གི་ནི་ཤུགས་དེ་ཡང་དེ་ཚོ་ཡོང་གི་མ་རེད་གསུངས་པ་དེ་རེད། དེ་ལྟར་བྱས་ནའང་ཐ་མར་འབྲས་བུ་གང་ཞིག་ཐོབ་པར་འདོད་ཀྱང་ཟེར། དེའི་ཡོན་ཏན་བསམས་ཏེ་དད་པ་བརྟན་པོ་སྐྱེ་དགོས་པ་ནི་གནད་ཀྱི་དོན་ཏེ་གསུངས་ཏེ། དེ་ལྟར་བྱས་ན་ད་ར་བ་ཐ་མར་འབྲས་བུ་གང་ཞིག་ཡིན་ན་ཡང་འབྲས་བུ་གང་འདྲ་ཅིག་ཡིན་ན་སོ་སོ་གིས་ནི་གང་ཞིག་ཐོབ་པར་འདོད་ཀྱང་ཐོག་མར་དེ་གི་ཡོན་ཏན་དེ་བསམ་དགོས་རེད་གསུངས། ཡོན་ཏན་བསམས་ནས་དེ་ལ་ནི་དད་པ་སྐྱེ་བ་ཡིན་ན་ར་བ་ཡིད་ཆེས་བྱས་པ་ཡིན་ན། དད་པ་དེ་ནི་བརྟན་པོ་ལྡོག་ཏུ་མེད་པ་ཅིག་ཡོང་གི་རེད་ཟེར་དུས་ལྡོག་ཏུ་མེད་པ་ཅིག་ལྡོག་ཏུ་མེད་པ་ཅིག་ཡོང་གི་རེད། དད་པའི་ཚུལ་ཡོན་ཏན་དེ་གང་ལ་དད་པར་བྱ་བའི་ཡུལ་དེ་གི་ཡོན་ཏན་དེ་ལ་བསམ་བློ་བཏང་བཏང་བྱས་ནས་ཡོན་ཏན་བསམ་བློ་བཏང་ནས་སོ་སོའི་རྒྱུད་ལ་ཡོན་ཏན་དེ་ལ་མཐོང་བའི་བློ་ཇི་ཙམ་གྱིས་ཆེ་བ་ཡོད་ན་དེ་ཙམ་གྱིས་དད་པ་ཆེ་བ་ཡོང་གི་རེད། དད་པ་དེ་ཅིག་བརྟན་པོ། ཕྱིར་མི་ལྡོག་པའི་དད་པ་ཟེར་གྱི་རེད། རེད་བ། མི་ལྡོག་པའི་དད་པ། འོ་དེ་འདྲ་ཅིག་ཡོང་དགོས་རེད་གསུངས་ནས། སྐྱེ་དགོས་པ་ནི་གནད་ཀྱི་དོན་ཏེ་སྤྱོད་འཇུག་ལས་དགེ་བའི་ཆོས་རྣམས་ཐམས་ཅད་རྩ་བ་མེད་པར་ཐོབ་པས་སོ། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམས་པས་སོ། འོ་དེ་རེད། ཞེས་སོ་ཅེས།